སྐུ་ཁམས་བཟང་། ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་ཡིན། བོད་རྒྱལ་ལོ་2143བོད་ཟླ་10པའི་ཚེས་པ་6དང་། ཕྱི་ལོ་2016ཟླ་བ་12པའི་ཚེས་5གཟའ་ཟླ་བའི་ཉིན་གྱི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་ནང་། ཉེ་ཆར་ཨ་མི་རི་ཀའི་འདེམས་ཐོན་སྲིད་འཛིན་སྐུ་ཞབས་Donald Trump གྱིས་ལོ་བཅུ་ཕྲག་བཞི་ཙམ་གྱི་ཨ་རི་དང་ཐེ་ཝན་བར་གྱི་ཕྱི་འབྲེལ་འགྲོ་ལུགས་དང་འགལ་ཏེ། ཐེ་ཝན་གྱི་སྲིད་འཛིན་ཚའེ་ཨིན་ཝེན་དང་ལྷན་དུ་ཁ་པར་ཐོག་ནས་གླེང་མོལ་གནང་ཡོད་པ་རེད། རྒྱ་ནག་གཞུང་ལ་ཐེ་ཝན་དང་བོད། ཧོང་ཀོང་གི་གནད་དོན་ཐད་ཚོར་སྣང་ཧ་ཅང་སྐྱེན་པོ་ཡོད་པར་བརྟེན། ཕྱི་འབྲེལ་འགྲོ་ལུགས་ལ་འགྱུར་བ་ཕྱིན་པར་ཨ་རི་གཞུང་གི་ངོས་ནས་དཀྲུག་རྐྱེན་བསླང་གཞིའི་བྱེད་སྟངས་ཤིག་ལ་མཐོང་སྲིད་པ་རེད། དེ་ནས་ཉིན་གཅིག་གི་རྗེས་སུ་རྒྱ་ནག་གཞུང་གིས་གནད་དོན་དེའི་ཐད་ཨ་མི་རི་ཀའི་གཞུང་ལ་ཞུ་གཏུག་བྱས་ཡོད་པ་དང་། ཁ་པར་བཏང་པའི་ཐད་རྒྱ་ནག་གི་ཕྱི་སྲིད་བློན་ཆེན་གྱིས་ལྕམ་ཚའེ་ཡིས་གནད་འགག་ཆེན་པོ་མེད་པའི་གོམ་པ་ཞིག་སྤོས་པར་བརྩིས་པ་དང་དུས་མཚུངས། རྒྱ་ནག་གཅིག་གི་སྲིད་ཇུས་ནི་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་ལམ་འཕེལ་རྒྱས་ཀྱི་རྨང་གཞི་དེ་ཡིན་པ་དང་། རྨང་གཞི་དེར་སུ་ཞིག་གིས་འགོག་རྐྱེན་དང་འཕྲོ་བརླག་གཏོང་བའི་ང་ཚོས་རེ་བ་བཅང་གི་མེད་ཅེས་གསུངས་འདུག། འདེམས་ཐོན་སྲིད་འཛིན་གྱིས་སྤྱི་ཚོགས་དྲ་རྒྱ་Twitter་ཐོག་ལྕམ་ཚའེ་ཡིས་ཁོང་ལ་ཁ་པར་བཏང་སོང་ཞེས་གསུངས་ཡོད་པ་དང་། དེ་རྗེས་ཐེ་ཝན་གྱི་སྲིད་འཛིན་ལས་ཁུངས་ཀྱིས་ཁ་པར་གྱི་གླེང་མོལ་དེ་ཕྱོགས་གཉིས་ཀ་ནས་སྔོན་ཚུད་ནས་གྲ་སྒྲིག་བྱས་པ་ཞིག་རེད་ཅེས་འགྲེལ་བརྗོད་གནང་འདུག། ཨ་མི་རི་ཀའི་རྡོ་སྣུམ་འདྲེན་རྒྱུའི་ཚོང་འབྲེལ་གྱི་ལས་གཞི་ཆེ་ཁག་ཅིག་གདོད་མའི་ཚོ་པ་གཅིག་གི་ས་གནས་ནས་བརྒྱུད་སྐྱོད་ཀྱི་ཡོད་པར་བརྟེན། ཡུལ་བདག་མི་མང་གི་ངོ་རྒོལ་དང་གདུང་སེམས་མཉམ་སྐྱེད་ཀྱི་ངོ་རྒོལ་རྒྱལ་ཡོངས་སུ་ཟླ་བ་མང་པོར་བྱུང་བའི་རྗེས་སུ། གཟའ་ཟླ་བའི་ཉིན་ཚོང་གི་འཆར་གཞིར་འགྱུར་བ་བཏང་སྟེ་གདོད་མའི་ཚོ་པ་དེར་རྒྱལ་ཁ་ཐོབ་འདུག། གདོད་མའི་ཚོ་པ་Standing Rock Sioux་ཞེས་པས་རང་གི་དམིགས་བསལ་ས་གནས་སུ་རང་གི་ཡིད་ཆེས་དང་དད་པ་དང་འབྲེལ་བའི་གནས་རིའི་ཉེ་འདབས་དང་ཆུ་རགས་རྒྱག་སའི་མི་སུ་རི་གཙང་པོའི་འཁྲིས་སུ་ས་འོག་ཏུ་རྡོ་སྣུམ་གྱི་སྦུབས་དོང་བྲུ་རྒྱུར་ངོ་རྒོལ་མུ་མཐུད་བྱས་ཡོད་པར་བརྟེན། ལས་གཞིའི་འགན་འཁུར་ཡོད་མཁན་ཨ་རིའི་གཞུང་འབྲེལ་གྱི་དམག་གི་སྡེ་ཚན་གྱིས་དེ་ཁུལ་དུ་ལྕགས་དོང་བྲུ་རྒྱུའི་འཆར་གཞིར་འགྱུར་བ་བཏང་སྟེ། ཨ་སྒོར་ཐེར་འབུམ་3དང་ས་ཡ་7གནས་པའི་ཌ་ཀོ་ཊའི་སྦུབས་དོང་འབྲེལ་ལམ་གཞན་ཞིག་འཚོལ་རྒྱུ་ཡིན་ཞེས་ཁྱབ་བསྒྲགས་བྱས་འདུག། གདོད་མའི་ཚོ་པའི་ས་གནས་ནས་རྒྱང་ཐག་མལ་ལེ་ཕྱེད་ཀར་སྦུབས་དོང་འཛུགས་སྐྲུན་བྱ་རྒྱུ་དེ་ནི་གདོད་མའི་མི་རིགས་ཀྱི་ཐོབ་ཐང་རྩོད་ལེན་དང་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་གལ་ཆེན་ཞིག་ཆགས་ཡོད་ལ། ས་གནས་ཀྱི་རྩྭ་ཐང་སྟེང་འཐབ་རྩོད་བྱེད་མཁན་གྱི་གུར་དང་འཕྲལ་སེལ་སྡོད་སྒར་བཙུགས་པ་སོགས་ལ་བརྟེན། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་གནད་དོན་དེར་དོ་སྣང་ཆེན་པོ་བྱས་ཡོད་པ་རེད། གདོད་མའི་ཚོ་པ་དེའི་མི་རྒན་གཞོན་བར་གསུམ་གྱི་དགོས་འདུན་བསྒྲུབས་ཡོད་པར་དགའ་སྟོན་བྱས་ཡོད་པ་དང་། གདོད་མའི་འགོ་ཁྲིད་རྒན་རབས་ཤིག་གིས་ང་ཚོའི་སྤྱི་ཚོགས་ཀྱིས་ཟླ་བ་མང་པོར་ངོ་རྒོལ་དང་སྨོན་ལམ་འདེབས་པའི་མཐུ་ལ་བརྟེན་ནས་ལམ་ལྷོང་བྱུང་བ་རེད་ཅེས་བརྗོད་འདུག། དེ་ནས་རང་ལུས་མེར་སྲེག་གི་ངོ་རྒོལ་ནི་ཡ་ང་བའི་ངོ་རྒོལ་གྱི་རིགས་ཤིག་ཡིན་པ་དང་། ངོ་རྒོལ་དེ་དང་འབྲེལ་རྒྱ་ནག་གཞུང་གི་འབྲེལ་ཡོད་མི་སྣ་དང་སྤྱི་ཚོགས་ཁྱོན་ཡོངས་སུ་སུན་གཙེར་དང་དམ་དྲག་བྱས་མྱོང་ཡོད་པ་མ་ཟད། མི་ལོ་3ཙམ་གྱི་སྔོན་རྔ་བ་རྫོང་རྨེ་རུ་མ་ནས་དཀོན་མཆོག་ཚེ་བརྟན་གྱིས་རང་ལུས་མེར་སྲེག་གི་ངོ་རྒོལ་བྱས་ཏེ་ཁོང་གི་སྐུ་ཕུང་སྐྱེལ་རྒྱུར་རོགས་པ་བྱས་པའི་རྐྱེན་གྱིས་བཙོན་འཇུག་ཉེས་ཆད་ལོ་3གྱི་རིང་ཕོག་པའི་ཆབ་སྲིད་བཙོན་པ་སྒྲོལ་མ་མཚོ་སྤྱི་ཟླ་12ཀྱི་ཚེས་4གཟའ་ཉི་མའི་ཉིན་བཙོན་འཇུག་དུས་ཡུན་ཚང་སྟེ་ཕྱིར་རང་ཁྱིམ་དུ་འབྱོར་བའི་སྐབས་སུ། ཡུལ་མི་གཙོ་བྱས་པའི་རྒྱབ་སྐྱོར་བ་མི་200ཡས་མས་ཀྱིས་ཕེབས་བསུ་ཞུས་འདུག། སྒྲོལ་མ་མཚོ་ཡིས་རང་ལུས་མེར་སྲེག་འོག་འདས་གྲོངས་སོང་བའི་སྐུ་ཕུང་རླངས་འཁོར་ནང་དུ་བཞག་རོགས་བྱས་པའི་རྐྱེན་གྱིས་གཙོ་བོར་བྱས་ཏེ། 2013ལོར་བཀག་ཉར་ཁང་དུ་ཟླ་བ་11རིང་ཉེས་རྡུང་དང་མནར་གཅོད་ཕོག་པ་དང་། 2014ལོར་ཁྲིམས་ཁང་གིས་མི་བསད་པའི་ནག་ཉེས་བཙུགས་ཏེ་ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་དེ། སི་ཁྲོན་གྱི་མེན་ཡང་བཙོན་ཁང་དུ་བཅུག་ཡོད་འདུག། 2015ལོར་སྒྲོལ་མ་མཚོར་ཛ་དྲག་གི་གཤག་བཅོས་དགོས་ལུགས་ཁྲིམས་ཁང་ནས་ཁོང་གི་ནང་མིར་ཡི་གེ་བཏང་ཡོད་ཀྱང་། དངོས་སུ་མི་ངོ་མ་ཐུག་བར་དུ་ཁྱིམ་ཚང་གི་མོས་མཐུན་དང་ཐག་གཅོད་བྱེད་རྒྱུ་མེད་ལུགས་བཤད་དེ། བཙོན་པའི་གཟུགས་པོའི་གནས་སྟངས་ལ་དོགས་པ་བྱེད་གཞིའི་འབྲེལ་བ་ཞིག་བྱུང་ཡོད་པ་རེད། དེང་སྐབས་སྒྲོལ་མ་མཚོའི་གཟུགས་པོ་སྐྱོ་བོ་ཆགས་ཡོད་པ་དང་། གཤིས་ཀ་ཡང་འགྱུར་བ་ཐེབས་ཡོད་རེད་ཅེས་ཨོ་སི་ཀྲི་ལི་ཡ་ནས་ཁོང་གི་བུ་སྤུན་རྨེའུ་དཀོན་རྒྱམ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་བརྗོད་ཡོད་པ་རེད། ཉེ་ཆར་ཨ་རིའི་འོས་བསྡུ་དང་དབྱིན་ཡུལ་གྱི་མང་མོས་ཐག་གཅོད་བྱས་པ་བརྒྱུད། རྒྱལ་གཅེས་གཡས་ཕྱོགས་པར་འོས་བསྡུའི་རྒྱལ་ཁ་ཐོབ་ཀྱི་ཡོད་ཀྱང་། གཟའ་ཉི་མའི་ཉིན་ཡོ་རོབ་རྒྱལ་ཁབ་ཨོ་སི་ཀྲི་ཡའི་སྲིད་འཛིན་འོས་བསྡུའི་སྐབས། གུ་ཡངས་ཀྱི་ལྟ་གྲུབ་འཛིན་མཁན་གཡོན་ཕྱོགས་པར་རྒྱལ་ཁ་ཐོབ་འདུག། གཡས་ཕྱོགས་རང་དབང་ཆབ་སྲིད་ཚོགས་པའི་སྲིད་འཛིན་འོས་མི་རང་ལོ་45སོན་པ་ནོར་བྷེཊ་ཧོ་ཧྥེར་གྱིས་གཟའ་ཉི་མའི་དགོང་མོར་འོས་ཤོག་འཕེན་རྒྱུའི་དུས་ཚོད་ཡོལ་ཙམ་ལ། འོས་བསྡུར་ཕམ་ཉེས་ཤོར་བ་ངོས་ལེན་གནང་སྟེ། ཨོ་སི་ཀྲི་ལི་ཡའི་ལྗང་ཁུ་ཚོགས་པའི་འགོ་ཁྲིད་ཟུར་པ་རང་ལོ་72སོན་པ་ཨ་ལེག་སན་ཌར་ཝན་ཌར་བེ་ལེན་འོས་བསྡུའི་རྒྱལ་ཁ་ཐོབ་པ་གཏན་འཁེལ་ཆགས་ཡོད་པ་རེད། རྒྱལ་ས་ཝི་ཡ་ན་རུ་གསར་འགོད་པར་ལན་འདེབས་གནང་བའི་སྐབས། དཔལ་འབྱོར་ཁེ་ཕན་གཙོ་བཟུང་གནང་རྒྱུ་དང་། ཡུ་རོབ་སྤྱི་མཐུན་ལ་རྒྱབ་སྐྱོར་ཡོད་མཁན་གྱི་སྲིད་འཛིན་ཞིག་གནང་རྒྱུ་ཡིན་ཞེས་གསུངས་འདུག། ངོས་ཀྱིས་འཛམ་གླིང་ལ་གུ་ཡངས་པོ་བྱེད་རྒྱུ་ཡིན་ལ། ཡུ་རོབ་སྤྱི་མཐུན་ལ་རྒྱབ་སྐྱོར་ཡོད་པའི་ཨོ་སི་ཀྲི་ཡའི་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཞིག་བྱེད་རྒྱུ་ཡིན། ངོས་ལ་འོས་ཤོག་བླུག་མཁན་དང་མི་བླུག་མཁན། ཡང་ན་བསམ་བློ་གཉིས་པ་བཏང་སྟེ་འོས་བླུག་མཁན་སོགས་དབྱེ་བ་མེད་པར་ཚང་མ་ཚབ་མཚོན་ཐུབ་པའི་འགོ་ཁྲིད་ཞིག་བྱེད་རྒྱུ་ཡིན་ཞེས་གསུངས་འདུག། སྤྱིར་ཨོ་སི་ཀྲི་ཡའི་སྲིད་འཛིན་གྱི་འགན་དབང་ནི་མཚོན་དོན་ཙམ་ཞིག་ཡིན་ཀྱང་། ཉེ་ཆར་ཨ་རི་སོགས་སུ་འོས་བསྡུའི་རྒྱལ་ཕམ་བྱུང་སྟངས་ནས་གནས་ཚུལ་དེར་དོ་སྣང་ཆེན་པོ་བྱེད་དགོས་པའི་རྒྱལ་སྤྱིའི་གནས་ཚུལ་ཞིག་ཆགས་ཡོད་པ་རེད། ང་ཚོའི་གནས་ཚུལ་མཐའ་མ་དེ་ལ་གཟའ་ཉི་མའི་ཉིན་འགྱུར་བ་ཆེ་ཁག་གཞན་ཅིག་བྱུང་བ་ནི། ཨི་ཊ་ལིའི་མི་མང་གིས་རྒྱལ་ཡོངས་མང་མོས་འོས་བསྡུའི་བརྒྱུད་རྩ་ཁྲིམས་བཅོས་བསྒྱུར་ལ་རྒྱབ་སྐྱོར་མ་བྱས་པར་བརྟེན། གྲོས་སྟོན་པ་སྲིད་བློན་མེ་ཐེའོ་རན་ཛི་རྩ་དགོངས་ཞུས་འདུག་མང་མོས་འོས་བསྡུ་ཚར་ཙམ་ནས་ཆུ་ཚོད་2་ཀྱི་ནང་ཁོངས་ལ་གསར་འགོད་ལྷན་ཚོགས་ཐོག་སྲིད་བློན་རན་ཛི་གིས་མི་མང་གི་རྒྱབ་སྐྱོར་ཤོར་ཡོད་པ་ངོས་ལེན་གནང་འདུག་གཟའ་ཟླ་བའི་ཉིན་ཁོང་གིས་སྲིད་འཛིན་དང་མཇལ་འཕྲད་གནང་སྟེ་རྩ་དགོངས་ཀྱི་སྙན་ཞུ་ཕུལ་རྒྱུ་ཡིན་པ་རེད། རྒྱལ་ཁབ་ཀྱི་དངུལ་ཁང་ལ་དཀའ་ངལ་འཕྲད་བཞིན་པའི་ཐོག་ཆབ་སྲིད་བརྟན་ལྷིང་མེད་པ་དེས་རྒྱལ་ཁབ་ཀྱི་དཀའ་རྙོག་གཏིང་ཟབ་ཏུ་འགྲོ་རྒྱུ་ཡིན་པ་བློ་འཚབ་བྱེད་མཁན་ཡོད་པ་རེད། སྲིད་བློན་གྱིས་དབུས་གཞུང་གི་ནུས་པ་ཆེ་རུ་གཏོང་རྒྱུ་དང་གྲོས་ཚོགས་གོང་མའི་དབང་ཚད་ཉུང་དུ་གཏོང་ཆེད་རྩ་ཁྲིམས་བཅོས་བསྒྱུར་གྱི་གྲོས་འཆར་བཏོན་ཡོད་ཅིང་། ཁ་གཏད་མི་སྣ་ཚོས་བཅོས་བསྒྱུར་དེས་སྲིད་བློན་གྱི་དབང་ཚད་ཆེ་རུ་འགྲོ་རྒྱུ་ཡིན་པ་བཤད་ཡོད་ལ། འོས་འཕེན་མི་མང་གིས་དེ་ལྟར་ངོས་ལེན་བྱས་པ་རེད། ཆབ་སྲིད་བཅོས་བསྒྱུར་དགོས་མིན་མང་མོས་ཐག་གཅོད་དེ་ནི་གནད་དོན་དེ་ཁོ་ན་ཙམ་མ་ཡིན་པར། སྒྲིག་འཛུགས་སྲ་བརྟན་ཡོད་པའི་ཆབ་སྲིད་ཚོགས་པ་དང་ཆབ་སྲིད་པར་མི་མང་གི་ངོས་ལེན་ཡོད་མེད་ལྟ་སའི་མེ་ལོང་ལྟ་བུ་ཞིག་ཡོངས་གྲགས་ཆགས་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། མཚམས་འདི་ནས་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།